བཀྲ་ཤིས་བདེ་ལེགས། ང་སྤུན་ཀྱག་བུ་མོ་འབྲིང་ང་དེ་ཡིན། ང་སྤུན་ཀྱག་བུ་མོ་ཆུང་བ་འབྲིང་ང་དེ། འདི་ངའི་ཨ་མ་རེད། ཨ་ནི་ཚང་མ་ཕྱིན་ཅི། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་དང་པོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ད་ལེ་ར། ཨ་ནི་ང་ཚོ་ཕེ་མི་ལི་ཚང་མ་དང་པོ་པི་ལེ་ནིང་ཞིག་བཟོས་ཡིན་ར། པི་ལེ་ནིང་ལབ་ན་ང་ཚོ་ལ་རྟག་པར་ཨིན་ཊར་ཞུ་གི། ང་ཚོ་ཞུ་གི་ཡོད། སྐད་ཆ་བཤད་འདི་ར། ཞུ་གི་ལབ་ན་དང་པོ་སྐད་ཆ་བཤད་ར། ཨ་ནི་ཞུ་གི་ཆུ་ཚོད་ཡོད་ལེ་ར། ཁོང་ཚོ་རེ་ཌི་བྱེད་འདི་ཨ་ལེ་ར། སི་པའི་ལེན་ག་ལིག་རེད་ལེ་ར། ཆུ་ཚོད་9་དང་ཕྱེད་ཀ་ལེན་ག་ལིག་རེད། ཆུ་ཚོད་10་པ་ལ་ཨ་ནི་ང་ཚོ་ཡང་དགོན་པ་འགྲོ་བསམ་བློ་ད། སྤང་ཁ་དགོན་པ། ཀའི་སི་དགོན་པ། ཨ་ནི་མ་ན་ལི་དགོན་པ་ཡང་གསུམ་དགོན་པ་བྱེད། ཨ་ནི་ཡོད་འགྲོ་སོན་ལུ་འོ་སམ་སི་ར། གངས་ཤི་མ་ཤི་རྒྱག་སི་ར། ནམ་རྒྱུན་ཡིན་ན་གངས་མ་ན་ལི་རྒྱག་ར། མ་ན་ལི་ནས་ཀ་ལ་པན་པེ་ཏི་ལི་ཀུ་ལ་ཏིས་ཉུང་ཉུང་རྒྱག་ར། ཨ་ནི་འགྲོ་བིལ་རྒྱག་འོང་མ། དང་པོ་ཡང་ང་ཚོ་འགྲོ་བིལ་ཤེས་བྱ་ར། གངས་ཤི་མ་ཤི་རྒྱག་ག་ཅི་ལ་ན་ཡང་མ་ན་ལི་གངས་རྒྱག་མང་དྲགས་ནི་ལས། ལམ་ཁ་མི་འདུག་ལ་ས་ལམ་ཁ་གང་ས་དེར། གངས་ག་ཅི་ཡང་ཧ་ནས་མོ་ཊ་རུང་འགྲོ་ན་ཡང་འདི་དག་གི་སི་ར། ཨོ་ཤི་ནས་ང་ཚོ་འགྲོ་པི་ལེ་ནིང་ཀེན་སེལ་བྱས་ས། དགོན་པ་ལ་འགྲོ་ཡ་མི་འདུག་ནང་ལ་སྨོན་ལམ་འགྲོ་ག་རེ་ཤ། ཚང་མ་ལོ་ལྟ་རོགས་བྱས་ལོ། སེ་བེར་ཉལ་དེ་ཤི་ད་ལྟ་ཡ། ཡ་ཞུ་གི་ཆུ་ཚོད་འདིར་སྐྱེ་བ། ང་རང་འོ་ར་ཉལ་དེ་ཆུ་ཚོད་འདིར་ཆ་ག་དང་བི་ཌིའོ་ཉལ་དེ་ལ་ན་མིག་དང་ཡ་ཞུ་གི་ང་འོ་གཉིད་སད་སད་དོ་རང་ཡ། ཆུ་ཚོད་མ་མ་སེམས་ས་གཉིད་སད་སོང་། ཨ་ནི་ཡང་གངས་ཤི་མ་ཤི་གི་འདུག་ཨ་ནི་ཤ་ཤིང་ར་ཚང་མ་ཉལ་ཤི། དུས་ཚོད་པ་ར་ར་ང་ར་ཡ་འདི་ཤི། བི་ཌིའོ་ཨེ་ཌིཊ་འགྲོ་ཤི་ར། བི་ཌིའོ་ཨེ་ཌིཊ་འགྲོ་ཤི་དང་པོ་ཤི་གུ་ཐུག་ཐུང་ཚུ་དུས་ཚོད་ཚང་མ་ལུས་ཡིན། ཨ་ནི་ད་ལྟ་ཡ་ཁ་ཤས་ལ་ན་ད་ལྟ་ཡ་ང་ཡ་འདི་ཤི། གློག་ནི་མི་འདུག་ཨ་ནི་ཡ་ཁྲེ་ཀུ་ཀུ་ར་སེ་ར། དེ་སི་སི་ཆང་དེ་སི་གཏོང་ལ། འདི། ཆང་ཨ་མའི་ཏེས། འདི། ཨ་ནི་ཁྱེད་མ་སྟོན་བ་ཆང་ང་འདི་ཚོ་ཚ་བའི་ཉལ་དེ་ཤི་ལ། ཨ་ནི་འདི་སི་སི་ཨ་ནི་ཆང་གི་སི་ཆ་པེ་ཅ་ཅིག་སི་ཨ་ནི་ཁྱེད་མ་སྟོན་ཨ་ནི་ག་རེ་ག་རེ་ཞུ་ཡིན་ཉིན་གུང་ག་རེ་ཡོད་ཧོང་མེད་ར། ཨ་ནི་མིག་ཏོག་ག་རེ་ཞུ་ཡིན་ཚང་མ་ལྟ་ལོ་ལོ་ཚ་བ་དང་པོ་ག་རེ་ཞུ་ཡིན་མིག་ཏོག་ལ། འདི་སི་སི་རེ་ཉི་མི་ཉི། ཆང་གི། ཟེར་ན། དེ་སི་དེ། ཚེ་བའི་ཉ་ཚེ་བའི། ལང་། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལ། ལང་ལང་དེ་འདྲ་སུ་སེ་མི་འདྲ། གང་གི་ལོ་གསར་ལ་དེ་ཡང་ལོག་སུ་གི་ད། ཡ་ལང་། གང་གི་དོ་ཏིས་ངེས་ཀྱི་དོ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ཡ་ལང་ལི་དེ་ཆང་གི་འཐུང་ཡིན། ཆང་གི་འཐུང་ཆང་གི་འཐུང་། ལང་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 ། ལང་འོ་ཏིས། ཆང་གི་འཐུང་ཡིན། ཉི་མ་ཉི་མ་དཔེ་འོང་དུ་ཆུན་ཆུ། འདི་ཅི་ལོ་ལོ་གསར་མང་ཤོས་སོང་རྒྱ་སར་ཁྱེད་དེ་རང་། ཨ་ལ་ཡ་མ་སོ་ཡུ་ཤི་མ་ཆ་ཆི་ཆ། ཚེ་པའི་ཉ་ཏིས་ཉ་ཡ་ནི། ཏིས་ཉ་ཡ་ནི་སྐད་དུ་ཆ་གར་ཤ། ཨ་ཁོ་ཏི་ཤེ་ལང་བར། ཆུ་ཚོད་1་ཉལ་བྱུང་ར་ཆ་བ་གང་ཆ་བ་མིག་སུ་ཤི། ཨ་ནི་གུ་ཏུ་ཆ་གར་ཡ་ལང་ཀི་ར། ཨ་མིག་དང་། ཨ་ནི་ཏིས་ཉན་ངེད་ཉ་བུ་མོ། འདི་ངན་ཤོས་ཨ་བསྟན་འགྲོ་ག་འོ་འདི་ག་ཞིག་ཕོན་ནས་མེ་སེ་ཇི་ལ། ཨ་ཅག་འགྲོ་ཤ་ག་ལ་ད་ཏམ་ཤི་ཏིས་ཏིས་ཤ་ཤ། ཡང་སའིཌ་མ་འགྲོ་ལ་མ་ནི་སའིཌ་ལ་འགྲོ་ནམ་ནས། གང་མ་འགྲོ་ར་གང་མ་ཡོད་ར། ཨ་ནི་ཡང་མ་སའིཌ་འགྲོ་ལ་ཡ་སའིཌ་ཀུ་ལུ་སའིཌ་ལ་འགྲོ་ག་ལ་ས་ར། ཀུ་ལུ་སའིཌ་འགྲོ་ག་ལ་སའིཌ་ཀོང་པ་སའིཌ་ལ་འགྲོ་ག་ལ་ད་མི་གཏོང་ས་པས་ཡང་ལང་གི་ར། ཚང་མ་ལ་ད་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཡང་བསྐྱར་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། གང་མང་པོ་ཅིག་གི་གནམ་གཤིས་གྲང་མོ་འདུག་ད་ད་ལྟ་འགྲོ་གི་ཡིན་ན་མིན་ན་ཧ་མ་སོང་། འགྲོ་ན་སྟོན་འོང་ལ། འོང་བ་འགྲོ་ན་ཚང་མ་ད་དེ་ལ། ཨོ་ཨ་ནི་ད་ཡ་ད་ང་དེ་སི་ཏེ་འདྲི་ཞུ་གི་ར་དེ། མ་སི་ཀ་ར་ཞུ་མ་ད་འདྲ་མ་ར་ཆོས་གོ་མེ་ཡ་དེ་མིག་པོ་མ་སི་ཀ་ར་ཆོས། འདི་བླངས། ཨ་ནི་ཨའི་བྲོ་ཤིཊ་ཨའི་བྲོ་ཅིག་པོ་ཞིག་ཨའི་བྲོ་འདི་དེ་ཞིག་ཆུ་འདི་ཆུ་ཆུ། འདི་དང་འདི་ཨ་ནི་འདི་མ་བྱུག་མེད། ཨ་ནི་ཀི་རིམ་སྐད་ཆ་དྲིས་དུས་ར་མི་མང་ཆེ་ཁྱོད་གདོང་པ་ལ་ག་རེ་བྱུག་གི་ཡོད་ལབ་དུས་ར། གདོང་པ་ཡག་པོ་འདུག་རོགས་ལས་གཙང་མ། གདོང་པ་ཁ་བོ་བྱུག་མེད། གདོང་པ་འདི་བྱུག་ནས། ང་ཕའུ་ཌེ་ཤན་འདི་ཁྱོད་བྱུག་མེད། གདོང་པ་ལ་ཨ་ཏིས་ཁ་དཀར་པོ་ར་ཕྱི་ལོ་སའི་ཌི་ར་འོན་ཤིན་རེད། ཡོད་མགྱོགས་པོ་ར་འོན་ཤིན་རེད། གདོང་པ་ལ་འདི་རེད། ད། འདི་ད། ད། གདོང་པ་ལ་ཁྱོད་བྱུག་མེད་ཨ་དེ། ཀི་རིམ། དགུན་ཁ་ཡ་དགུན་ཁ་འདི་བྱུག་གི་ར་ཞག་ཚི་ཡོད་རྒྱུ་འདི་བྱུག་གི། ཨ་ནི། དབྱར་ཁ་འདི་བྱུག་པོན་སི། པོན་སི་H Michael་ལ་ཤི་ཏོ། ཨ་ནི་30 plus བྱས་དང་འདི། 30 plus བྱས་དང་ལོ་30བྱས་མར་དང་། ད་ལྟ་ང་འདི་བྱུག་གང་། ཕྱི་མ་ཁྱོད་ཁོ་བྱུག་མེད། ད་ང་ཕྱུ་པ་གོན་ཡས་རེད། ཨ་ནི་ཚང་མ་སྟོན་འོང་ལོ་སེ་པའི་ལངས་སི་ར། ཨ་ནི་ཆུ་ཚོད་11དེ་ཆགས་རེད་ཤི་ད་ལྟ་ཡ། ད་ང་ཚོ་ཕྱུ་པ་གོན། ཨ་ནི་སྤུན་ཀྱག་བུ་མོ་ལེན་ཨ་ནི་ང་ཚོ་བྲལ། ད་ཀའི་སི་དགོན་པ་འགྲོ་གི་ཡོད་ན་མ་ས་འགྲོ་གི་ཡོད་ན་ཡ་ས་འགྲོ་གི་ཡོད་ན་ཧ་གོ་མ་སོང་ར། ཨ་ནི་ཚང་མ་སྟོན་འོང་ལོ་ད་དེ་ཡ་ལོ། ཨ་ནི་ཡ་ངས་ཕྱུ་པ་གོན་ཡིན་ར། ཕྱུ་པ་གོན་ཡིན་ར་ཡིན་ན་ཡ། ཕྱུ་པ་སྟོན་ཡ་སྟོན་ཡ་ཐུག་འདུག་ཕྱུ་རུ་སྟོན་མི་འདུག་ར། ཨ་ནི་ཕྱིན་ཕྱུ་པ་གོན། ཕྱུ་པ་གོན་ཡིན་ར་ཡིན་ནའི་ལང་ཀ་མི་འདུག་ས་སུ་སུམ། གང་ཡིན་རུང་མི་འགལ་ར། དགོན་པ་ལ་འགྲོ་ར་ཡ་མར་ཤི་ད་ག་ཆོར་གོ་སོང་འདུག་ར། མི་གཏོང་ཁར་ཆུ་དེ་ཏོག་ལོ་ས་མ་གཏོང་ད་དེ་ཡ་ལོ། ལགས་སོ་ཚེ་བ་དང་པོ་ཁྱེད་ཀོ་བྱེད་ར་མ་སོ། འདི་གང་། ཨ་ནི་མ་ན་ལི་ལང་ཀ་མི་འདུག་ར། ཨ་ནོ་ཤི་ནི་ཨ་མ་འགྲམ་ལ་ཡིན་ར། ཨ་ནི་ཨ་མ་ནང་བསྡད་ར། ང་རང་ལ་མེ་སྒྲོན་བསྡད་དེ། ཁོང་ཚོ་མེ་སྒྲོན་བསྡད་དེ། སེང་ཞེས་སེང་སེང་ང་ཚོ་ཡ་སེང་རྣམ་ཤེས་ཡ་འདིར་ཞིག་ཉི་མ་ཤར་འགྲོ་ཁྲིད་ཤག་སེང་ང་ཚོ་ཡ་ཕྱུ་པ་གོན་སེང་དགོན་པ་ལ་འགྲོ། སེམས་པ་བསམ་མི་འདས་ཕྱུ་པ་ཞིག་འགྲོ་ཡ་མ་ཚེ་མ་ཉིན་འགྲོ་འགྲོ། གཉིས་གསུམ་སོ་དེ་སོ་སོ་སེམས་པ་བསམ་འགྲོ་ཞིག་དང་འདིར་ན་འགྲོ་ར་ཡང་། ཚང་མ་ལྟ་དེ་སེང་འགྲོ་ལོ། ཨོ་ལོ་གསར་ཚེས་པ་2ལ་བཀྲ་ཤིས་བདེ་ལེགས་རོ། ད་ཚེས་པ་1ཚང་མ་ཡག་པོ་ཅིག་ཚང་མ་བཏང་། བཀྲ་ཤིས་བདེ་ལེགས་ལོ་གསར། ལོ་གསར་ཚེས་པ་1ཚང་མ་ཡག་པོ་བཏང་ཡོད་ཀྱི་རེད་ཕལ་ཆེར་ཕལ་ཆེར་རོ། ད་ང་ཚོ་མ་ན་ལི་སར་ལ་བཏང་ཡ་མི་འདུག་ཁ་ན་པུ་ར་ཡོ་ཆར་པ་རྒྱབ་ནི་ཕྱིན་ཚེས་པ་1ལ་འགྲོ་ཡ་རག་མ་སོང་། གོ་ག་ས་ཡོ་དགོན་པ་ལ་འགྲོ་ཡ་རག་མ་སོང་། དེ་རིང་ལས་ད་དེ་རིང་ཉི་མ་ཤར་ད་འོ་ནི་འོ་དེ་ཚེས་པ་2ད་དགོན་པ་མཇལ་ག་སླེབས་པ་ནང་མི་པུ་ར་མཉམ་དུ། ཨ་ནི་སྟོན་གི་སྟོན་གི་བྱེད་གོ་ལོ། ད་ལས་ད་དགོན་པ་སླེབས་ད་ལམ་ཁ་ཡག་པོ་མི་འདུག་གས། དང་པོ་འོ་ད་ཆར་པ་དང་པོ་ཡོ་ཆར་པ་རྒྱབ་གངས་རྒྱབ་པུ་ར་བྱེད་སོང་ཡོ། འོ་འདི་ཡང་མ་ན་ལི་ཡང་སེ་ལམ་ཁ་ཡོད་ཞེ་ན་ཐོག་ཏུ་ཡང་ད། ད་འོ་འདི་ཀའི་སི་ལ་སླེབས་པ་ད་དགོན་པ་མཇལ་གི་མཇལ་གི་ངས་སྟོན་གི་སྟོན་གི་བྱེད་གོ་ལོ། ལོ་གསར་བཀྲ་ཤིས་བདེ་ལེགས་ལེ། བཀྲ་ཤིས་བདེ་ལེགས་ལེ། བཀྲ་ཤིས་བདེ་ལེགས་ལེ། ཨ་ཕ་ཆེ། བཀྲ་ཤིས་བདེ་ལེགས། མ་སྙིང་རྗེ་ལ། བཀྲ་ཤིས་བདེ་ལེགས། ང་སྤུན་ཀྱག་བུ་མོ་འབྲིང་ང་དེ་ཡིན། ང་སྤུན་ཀྱག་བུ་མོ་ཆུང་བ་འབྲིང་ང་དེ། འདི་ངའི་ཨ་མ་རེད། ཨ་ནི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། སྟེ་ལས་མཉམ་དུ་ཁྱི་ལས་ཡོང་འདུག་ཁ་ཤས་ནོ་ག་ལེའུ་སུ་ཀོ་ཤེས་མི་འདུག་མོ་བེ་བི་བེ་བི་ཆེ་དུ་ཙི་ལི་འདུག་མོ་ལ། བེ་བི་སེ་མེ་མོ་ལ། ཡ་ད་དགོན་པ་སླེབས་རེད་ང་ཚོ་དེ། ར་ཧེ་ར་ནི། སྤུ་གུ་མཉམ་དུ། སྐུ་ཞབས་པུ་ར་རྩེད་མོ་རྩེ་དེ་ཞིག་ཡིན་ཅེ། རྒན་ལགས་ཚོ་ལོ་གསར་ར་རྩེད་མོ་རྩེ་དེ་ཞིག་པུ་ར། འདིར་བསྡད་ངའི་སྤུན་ཀྱག་བུ་མོ་ཆུང་བ། ལོ་གསར་ཚེས་པ་2པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་སྤུན་ཀྱག་འབྲིང་ང་དེ་ཡིན། འབྲིང་ང་དེ་འདིར། འདི་ང་ཚོ་ཤ་འུ། འདི་ཆུང་ཤོས། ཡ་ཆུང་ཤོས། ལོ་གསར་བཀྲ་ཤིས་བདེ་ལེགས། ཚ་ཚ། འདི་ངའི་ཤ་མ། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལ་ལོ་གསར་རྙིང་པ་ལ། ལོ་གསར་ཚེས་པ་2 ཚེས་པ་3 ཨ་ནི་ཡག་པོ་བྱས་བསྡད་རོགས་བྱེད། ཨ་ནི་ཚང་མ་མཉམ་དུ་འཆམ་པོ་བྱས་བསྡད་རོགས་བྱེད། ལོ་གསར་པ་ཚང་མ་ལ་ཡང་ན་ཚ་མི་ཡོང་སྨོན་ལམ་ཡོད། ངའི་སབ་སི་ཀ་རའི་བར་ཚང་མ་ལ་རོ། ཚང་མ་མཇལ་རོགས་གནང་། ལོ་གསར་མཉམ་དུ་མཉམ་དུ་ཚང་མ་མཇལ་རོགས་གནང་། ये ना पूरा उठा रहा है, देखो। हाँ, पूरा उठा रहा है। प्रसाद है, प्रसाद। प्रसाद है, पर कम उठाना चाहिए। यहाँ से ले लो। यहाँ से ले लो, प्रसाद। बस, बस। ཨོ་ཡ། ད་རྗེས་མ་རྗེས་ནས་འདི་ལགས་ཏེ་བྱིན་རླབས་བྱིན་རླབས་དགོན་པ་ན་བྱིན་རླབས་རག་སོང་། ཨ་ཡ། ད་ནི་ཡང་གནམ་གཤིས་ཡག་པོ་འདུག་ཨ་ནི་ཡང་གལ་སྲིད་ཡང་ཀུ་ལུ་མ་ན་ལི་ལ་ད་ལྟ་ཡོང་ཡོད་ན་ད་ལྟ་མ་ཡོང་རུང་ཤེས་ལམ་ཁ་ཡག་པོ་མི་འདུག་ད་མ་ན་ལི་ད་ལམ་ཁ་འོག་རུ་འདུག་ང་ཚོ་ངེད་ལ་པི་ལེ་ནིང་མ་ན་ལི་འགྲོ་ཡ་ཞིག་མ། ཨ་ནི་མ་ན་ལི་མི་འདུག་ར། འོང་ཕྱིན་ང་ཚོ་ཀའི་སི་དགོན་པ་ལ་ཡིན། ཀའི་སི་དགོན་པ་ལ་ན་ཀུ་ལུ་སའིཌ་རེད་ར། ཨ་ནི་ནི་ར་ཕ་ཆུ་སའིཌ་ལམ་ཁ་མིན་ཆོས་མ་རེད། འོན་ཏེ་ལམ་ཁ་འོག་མི་འདུག་ད། ཉི་མ་མོ་རྒྱབ་ལ་ཀྱག་ཀྱག་ཞིག་འདུག་ཉི་མ་གསུམ་བཞི་མ་ཡོང་ན་ཡག་པོ་འདུག་ལོ། ལམ་ཁ་ཡག་པོ་ལམ་ཁ་མི་འདུག་ད་ཚང་མ་མ་ཡོང་ནོ་ཞི་ལོ། ད་ལྟ་ཉི་མ་ཁ་ཤས་ཤས་ལ་ལམ་ཁ་ཡག་པོ་ཤེས་ར། ཨ་ནི་ངས་ལོག་ལོ། ཨ་ནི་འོན་ཏེ་སོས་ལ་ཁ་ཆེ་ལམ་ཁ་ལམ་ཁ་ཡོད། ད་ལྟ་ལམ་ཁ་ཀྲག་པ་ཀྱིན་འགྲོ་འདུག་ར། ལམ་ཁ་ང་ཚོ་ཆ་ལ་བེག་སའིཌ་ནས་ཡོང་ར། དུས་ཚོད་དགོན་པ་ལ་དུས་ཚོད་ཡོད་ག་དེ་ནི་ཆུ་ཚོད་ཕྱེད་ཀ་ལམ་ཁ་ལ་ཡོད། ང་ཚོ་ཡོད་ག་འདྲ་གཉིས་སྐོར། ཉི་མ་གསུམ་ཉི་མ་གཉིས་གསུམ་འགོར་གྱི་རེད། ཡོང་ན་ག་ཡ་མ་རེད། ཡིན་ནའི་མོ་ཊ་ཁྱེར་ཡོང་ན་ཡག་ག་འདུག་བཱས་ནང་མ་ཡོང་རོགས་བྱེད་ལ། བཱས་སུ་ཡོང་གི་ཡོད་ན། ད་ད་ང་ཚོ་དེ་བཱས་ནང་ཡིན་ན་ཁག་པོ་ཆེ་རེད། དཀའ་ལས་སྤྲད་ཡ་རེད་ཤག་ཁྱོད་རང་ཚོ་ལ། ད་ད་ང་ཚོ་དེ་ཡོད་དེ་དེ་ནས་འགྲོ་ཡི་ར། ང་ཚོ་ཀུ་ལུ་ལ་འགྲོ་ཡི། ཀུ་ལུ་འགྲོ། ཀུ་ལུ་ལ་ཉིན་མོ་ཁ་ལག་འགྲོ་ས་ཕེ་མི་ལི་མཉམ་དུ་ཁ་ལག་ཟ་ས། ཨ་འདི་ཚོ་ཚང་མ་ལ་སྟོན་འོང་ཁ་ལག་ཞུ་གི་རེད། ཉོ་དང་པོ་ཨ་མ་ནང་འགྲོ་ཡི་ར། བི་ཌིའོ་བཟོ་ཡ་ར་མ་གློག་ཤེས་བྱེད་ར། ཨ་ནི་གཙང་མ་ཤེས་མི་འདུག་བེ་ཊི་རི་མི་འདུག་མོ་བེལ་ནང་ཡོད། ཨ་ནི་ཚེས་པ་དང་པོ་ཞིག་ཚོ་བཟོ་ཡ་ར་མ་སོ། དེ་རིང་ཚེས་པ་གཉིས་པ་རེད་ཡ། ད་ནི་ཀུ་ལུ་ལ་ཁ་ལག་ཟས་ར། འདི་ཇུལ་ཁ་ལག་ཞུ་ད། ཨ་དགོང་དག་ཁ་ལག་དེ་རིང་དགོང་དག་ཁ་ལག་ངའི་ནང་ཡིན་ནས་ར། ཨ་མ་ཧུང་སི་ངའི་ནང་ཡིན་ནས། ཨ་ནི་ཚེས་པ་ཡང་ཁ་ལག་ཟོས་ཡིན། ཨ་ནི་ད་རུང་ཤ་ཚང་མ་ལྟ་ཨ་ནི་ལྟད་མོ་སྐྱོང་ལོ། དེ་རིང་ངའི་སྤུན་ཀྱག་བུ་མོ་གཉིས་ཀ་སྟོན་ས། ཨ་ནི་ཚང་མ་ལྟ་རོགས་བྱ་ལོ། སྐལ་བཟང་གོ། གོ་རེད། དེ་ཚོ་ཀུ་ལུ་མ་ན་ལི་འདྲ། ང་ལ་འདི་ཉོས་ནས་སྤྲད་ད་ཅ། एक और मुंह क्या सही गया है, एक और गया है सही मुंह की। हाँ। ཨ་མོ་ཚོས་མ་ཉོས་ལེགས་ར་ཡིན་ཨ་ཡོད་ནོ། འདི་ད་འདི་ད། དེ་ལྟར་མ་ཉོས་ལེགས་ར། འདི། སྙིང་རྗེ། སྒོར་མོ་80། སྒོར་མོ་80། 105། སྲང་34ཆ་གཉིས། ངས་ཉོས་ཡིན། འདི་ཉམས་མེད་ན་ཆུ་གསུམ། བེ་བི་ལེའོ་བེ་བི་ཙེ་ལ་བེ་བི་ནན་ཆུ་གསུམ་མཇལ་ཉོས། དེ་གློག་མེད་འདིར་རེ་ཆར་ཆེ་ཆེ་ཞིག་འདིར། གློག་མི་འདུག།